ཟེར་ནང་ལོགས་བཏང་གི་ཡོད་ས་རེད་སྒང་ལ། སྔོན་མ་temporarily close བྱས་རེད། བེ་སལ་ཕ་གི་ལ་མཐོང་གི་འདུག་ད་བེ་སལ་བེ་སྒང་ལ་མི་ཁ་ཤས་མཐོང་གི་འདུག་ད་ལྟ་བེ་སལ། This one here, pretty cool. Get in. Also, we wanna check in, like, Edge. The building མཐོ་པོ་ཞིག་ཡོད་རེད། འོ་དེ་སྒང་ལ་འགྲོ་དགོས་བསམ་སོང་། The Edge ལབ་ཡོད་ཡ། འོ་དེ། ཨེ་ཊི་ཀེ་ཊི་རག་སོང་། Yeah! Woo! This is New York, yes. Colorful ཆགས་སོང་། དེ་གམ་སླེབས་དུས་ང་ཚོ་གི་ཧའི་དེ་ཚོ་གཅིག་པ་གཅིག་རྐྱང་སླེབས་འོང་། ང་ཚོ་ནིའུ་ཡོག་གི་རེད་དེ་ཆར་དེ་ཁེ་ཁྱོ་ཆུ་མ་རེད། ཨོ་ཁུལ། དཔེ་ཁུལ། གྲང་མོ་འདུག་གྲང་མོ་འདུག Oh my god. འདི་སྙིང་རྗེ་མོ། Downtown Manhattan བྱས། ཨ་ནི་ཕ་གི་དེ་ནིའུ་ཇར་སི་རེད། དེ་ཚང་མ་ནིའུ་ཇར་སི་བྱས། Downtown མ་ཀི་ལ་དེ་བྱས། ཡང་ནང་རོ་ཅིག་ལ་ག་རེ་འདུག་ལབ་ན་ད་དེ། དེ་ས་ལ་ཝལ་དེ་དང་གི་ལཱས་དང་། གི་ལཱས་དེ་ཡང་ཨིན་ཌི་བི་ཇུ་ཨལ་གཅིག་གཅིག་རེད་འདུག་ད་དེ། ཨིན་ཌི་བི་ཇུ་ཨལ་གཅིག་གཅིག་ལོགས་ཀ་ལོགས་ཀ་ཨ་ནི་དེ་ད་གིན་ནང་བཞིན་ལབ་རྒྱུ་ནང་བཞིན་ཡང་། དེ་གང་ཚ་དེ་ཆགས་ས་དེ་བལ་ཀོ་ནི་འདྲ་བོ་ཅིག་སྒང་ལ་ཆགས་བསྡད་ཡོད་རེད་ལགས། ཨ་ནི་རིང་པོ་བྱས། ཨ་འདི་བ་ལ་སབ་ཁབ་ཏུ་གོ་ར་ལ་ཁང་པ་ཡོད་མ་རེད། ཌའི་རེག་སི་ཊི་རིཊ་མཐོང་གོ་རེད་ད་དེ། ཨ་མ་འདི་བས་སྙིང་རྗེ་མོ་མཐོང་ཐུབ། ལོག་མ་རེད། ཁྱེད་རང་མ་རེད། I just wanna take a video also. That's it. Okay. Yeah. ལའིན་འགྲིག་གི་ཙོ། ལའིན་འགྲིག་ད་ཕ་གི་དེ་མེན་པིག་དེ་ཕ་གི་དེ་རེད་ཡ། པིག་དེ་ནས་ལྟ་གི་ར་ཏམ་དཔེ་ཡག་པོ་མཐོང་གི་སོ། ལའིན་འགྲིག་ཤག་ད་ད་ག་འདྲ་སྙིང་རྗེ་མོ། ད་ལ་མེན། ཚུར་ཛུམ་ཨིན་བྱེད་ཤག་ཨ་ལ་དེ་ཤེལ་སྒོ་ཛུམ་བྱེད་ཀྱི་ད། ཐག་ཉེ་མཐོང་འདུག་གཙང་མཐོང་འདུག་ཤེལ་སྒོ་དེ་ནག་འགྲོ་ལ་དེ། ཚང་མ་ཡ་ཛུམ་ཨིན་བྱེད་དེ་ཡ། གཙང་མ་མཐོང་འདུག་ཡག་མཐོང་འདུག་ཚང་མ་ཊེན་རེད་ཤག་སྐྱིད་པོ་བྱུང་བསྟན་འཛིན། ཁྱ་ཁྱ། སྐྱ་དེ་ཞུ་ཁྱག་སོང་། ཁྱ་ཁྱ་སྐྱིད་པོ་སྐྱིད་པོ་བྱུང་ས། དེ་བ་ཁང་སོང་། ཨེ་ཇི་ལྟ་ཡིན། བེ་སལ་ལྟ་ཡིན། སོ་ཨ་ས་ལ་ལའིན་ཅིག་མཐོང་གི་འདུག་ཨེ་འདི་མཛུབ་གུ་བཙུགས་དང་ཕ་གི་དེ་ཧའི་ལེན་སྟོན་དང་། ཨོ་དེ་ཕ་གི་དེ་ཨོ་དེ། པག་དེ་ནི་སྔོན་མ་ཊེན་ཊེག་རེད། འདི་ཊེན་ཊེག་སྒང་ལོགས་ལ། ཨ་ནི་པག་བཟོས་བཞག་རྒྱུ་ཅིག་རེད། རེད་མ་རེད་བསྟན་འཛིན། རེད་རེད། ཊེན་ཊེག་དེ་ད་ཡུས་བྱེད་ཡོད་མ་རེད། ཨ་ནི་ད་ཡུས་མ་བྱེད་ས་ས་ཆ་དེ་ཨ་ནི་བེད་སྤྱོད་བཏང་ཡ་དེ་པག་ལ་བེད་སྤྱོད་བཏང་ན་མི་མང་པོ་ཡིན་ར་བེད་སྤྱོད་གཏོང་གི་རེད་ར། གར་བེད་ཆགས་ཡོད་མ་རེད་ས་ཆ་དེ། Good point. འདི་ད་པག་དེ་དཔེ་སྙིང་རྗེ་མོ་རེད། From 34th Street to 14th Street བར་དུ་ཡོད་རེད། ང་ཚོ་འདིར་མར་གོམ་པ་རྒྱག་ནས་འགྲོ་ཡ་ཡིན། པ་ར་པ་ར་ལ་ནི་ཡག་པོ་མཐོང་རྒྱུ་དེ་ཚོ་ཀེབ་ཅར་བྱས་ད་ནི་ར་ཤེར་བྱ་བ། Every entries you need to make a reservations. So that's a new thing because of COVID, and it's for your safety reason though. Right? Yeah. It took us a little bit long to get in there because we need to make a reservations. One's a company, two's a crowd, three's a party, come on, move around. ད་ཧའི་ལེན་པཱག་སྒང་ལ་ཡོད་ད་ཚང་མ། ང་ཚོ་ཡུ་རོ་ནི་ད་ཡང་མིག་ཤེལ་གོན་ར་ཨ་ཡེ་སིང་རུ་ད་ཡང་དེ་ཨ་ནི་ཌོ་རོན། ད་དུང་པོ་ཟི་ཤན་དེ་བ་དེ་མེད་ར་དེ་ནི་དཔེ་སྐྱིད་པོ་རེད། ང་ཚོ་ཧའི་ལེན་གྱི་པཱག་དེ་ཨེན་དེ་ལ་སླེབས་སོང་། It's like basically 14th Street རེད། ཨ་ནི་14th Street ནས་མར་ཐོན་པ་དང་ག་རེ་ལབ་ན་འདུག Little Island མཐོང་གི་རེད། ཨ་ནི་Little Island. What? So I will show you some of them. Just little at there, but we are not going in there, inside it. If you want to see that video, our link will be in descriptions. ཨ་ནི་རྒྱབ་ལོགས་དེ་དེ་རེད་ཁ་ས། འདི་ལ་ད་ག་རེ། རྒྱབ་ལོགས་དེ་Little Island རེད། Little Island རེད། ཨ་ནི་འདི་ཡ་ལ་དེ་གེ་ཊི་ཅིག་མཐོང་གི་འདུག་འོ་དེ་ཨ་ནི་སྔོན་མ་ཊའི་ཊེ་ནིག་གི་འཛུལ་ས་ནང་ལོགས་ལ་ཨེན་ཊེ་རན་སི་གི་གེ་ཊི་དེ་རེད། ད་ལྟ་དེ་གེ་ཊི་དེ་མདུན་ལ་ཨ་ནི་Little Island བཟོས་ནས་བཞག་ཡོད་རེད། So check it out that in my another video. Alright, we are going down to the World Trade Center now. We are taking subway and then we'll be there. My sunshine state, hair curly like a string. Just a big ol' ooh, smile, that's about all you gotta bring. So enjoy the ride. World Trade Center ད། ཨ་ནི་སྔོན་མ་གི་World Trade Center དེ་དེ་ལ་རེད། ད་ལྟ་ཁོང་ཚོ་གི་ཨ་ནི་བཀག་བཞག་ཤག Unfortunately, we can't go in there now. Open for plans tonight. Lost in the afterglow. Oh, girl, you love for me. ཨོ་ང་ཚོ་ཨ་ཀུ་ལ་སི་ལ་སླེབས་སོང་། དེ་ནང་སྐྱིད་པོ་ཆེན་འདུག་ད། ཨ་ཀུ་ལ་སི་དེ་mainly like it's a train station, kind of like a train station. ཕ་གི་ལ་ཨ་ནི་ནིའུ་ཇར་སི་ལ་འགྲོ་བ་གི་train ཚང་མ་དེ་བ་ལ་རེད། དཔེ་སྙིང་རྗེ་མོ་རེད། ནང་ལོགས་ལ་གང་ཚ་ལྟ་གི་ར་ཨེ་འདྲ་བཟོ་ལྟ་ཚང་མ་ཨེ་འདྲ་རེད། like རི་ཁོག་གི་shape བཟོ་འདྲ་འདྲ་བོ་ཅིག་ཡོད་རེད། ད་ཨེ་འདྲ་བྱེད་དུས་ཡ་ཨ་འདི་ཟུར་གང་ཚ་ཨ་ནི་དེ་རེད། Shopping malls རེད། ཨ་ནི་shopping malls ཟེར་བཞག་ཡོད་རེད། ཨ་ནི་structure དེ་ཨ་འདྲ་རེད་ཤག World Trade Center གི་ཟུར་དེ་ཁོ་རང་རེད། I mean, འདི་རེད། འདི་ཨ་ནི་New York Stock Exchange གི་building དེ་རེད། Buy low, sell high ལབ་ཀྱི་འདྲ་ནི་འདི་རེད་ད། སྙིང་རྗེ་མོ་ཅིག་སྟོན་དགོས་རེད། འདི་ག་རེ་ཡིན་པ་ཧ་གོ་ཆེ། མི་དེ་ཡང་ཚང་མ་ཚོ་ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་གཟིགས་པ་ལ་ཨ་ནི་ད་ང་ཚོ་དེ་ལ་ཚབ་བྱེད་ཀྱི་ཨ་ནི་དེ་ནང་ལ་ལོག་འགྲོ་གི་ཡིན། བོད་ནང་ལོགས་ལ་ཡོད། ཨ་ནི་ཁྱེད་རང་ཚང་མ་ཨ་ནི་གསར་པ་ཡིན་ན་subscribe བྱེད་རོགས་བྱེད། ཨ་ནི་thank you for watching everyone. ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། Canal Street. Transfer is available to the A.